ད་ས་བཅད་གཉིས་པ། དེ་གྲུབ་ན། ཨ་ནི་གཞན་སེལ་གྱི་ཡུལ་ཅན་དུ་གྲུབ་པར་བསྟན་པ། ད་དེ་གྲུབ་ན་ཟེར་དུས། ད་རྟགས་སྒྲུབ་ཀྱི་རིགས་པ་དེ་རེད་བ། ཆོས་ཅན་འཇལ་བའི་ཚད་མ་དེ་ལས་ཚད་མ་གཞན་དུ་སྒྲ་གཅན་འཇོག་པ་གྲུབ་སོང་ན། ཆོས་ཅན་འཇལ་བའི་ཚད་མ་དེ་ནི། ཆོས་ཅན་འཇལ་བའི་ཚད་མ་དེ་ལས། ཨ་ནི། འོ་དེ་བྱས་ནས། ཨ་ནི་ཚད་མ་གཞན་དང་སྒྲ་གཞན། དཔེར་ན་སྒྲ་ཡི་སྟེང་དུ། སྒྲ་ཡི་སྟེང་དུ་སྒྲ་བྱས་པ་འཇལ་བའི་ཚད་མ་དང་། སྒྲ་བྱས་པ་ཞེས་བརྗོད་པའི་སྒྲ། དེ་ག་ནང་བཞིན་སྒྲ་མི་རྟག་པ་རྟོགས་པའི་ཚད་མ་དང་། ཨ་ནི་སྒྲ་མི་རྟག་པ་ཞེས་བརྗོད་པའི་སྒྲ། ཚད་མ་གཞན་དང་སྒྲ་གཞན་འཇོག་གི་རེད། བྱས་ན་སྒྲ་ཞེས་བརྗོད་པའི་སྒྲ་དེ་གིས། ཨ་ནི་སྒྲ་ཡི་སྟེང་དུ་བྱས་མི་རྟག་ལ་སོགས་པ་འཇོག་གི་མ་རེད། སྒྲ་འཛིན་རྟོག་པ་དེ་གིས་ཡང་ག་རེ་སོ་སོ། འོ་སྒྲ་ཡི་སྟེང་དུ་བྱས་མི་རྟག་ལ་སོགས་པ་ཕར་བསལ་ནས་སྒྲ་མ་ཡིན་ལས་ལོག་པ། མ་གཏོགས་ལ་ཡང་སྒྲ་ཡི་སྟེང་དུ་བྱས་མི་རྟག་ལ་སོགས་པ་འཇོག་གི་མ་རེད། བྱས་ན་དེ་གྲུབ་ན་ད་དེ་འདྲའི་གི་ཆོས་ཅན་འཇལ་བའི་ཚད་མ་དེ་ལས་ཚད་མ་གཞན་དང་སྒྲ་གཞན་འཇོག་པ་གྲུབ་སོང་ན། ཨ་ནི་དེ་ཆོས་ཅན་འཇལ་བའི་ཚད་མ་ཚད་མ་སྒྲ་གཞན་འཇོག་སོང་ན། ཨ་ནི་ག་རེ་རྟགས་གྲུབ་སོང་ན་དེ་ཡིན་ན། ཨ་ནི་སེལ་བའི་ཡུལ་ཅན་ཡིན་པས་ཁྱབ་པ་དེ། གྲུབ་པར་བསྟན་པ། ད་དེ་ཞིག་ད་ཁྱབ་སྒྲུབ་ཀྱི་རིགས་པ་དེ་རེད། ད་དེ་ལ་ཡང་ས་བཅད་གསུམ་བྱས། སྒྲ་རྟོག་སེལ་བའི་ཡུལ་ཅན་དུ་གྲུབ་པ། ཡང་ག་ལ་སོང་། སྒྲ་རྟོག་སེལ་བའི་ཡུལ་ཅན་དུ་གྲུབ་པ་དང་། སྒྲུབ་འཇུག་དགག་པ་དང་། དེའི་ལན་དགག་པ། ད་དུ་ད་དང་པོ། སྒྲ་རྟོག་སེལ་བའི་ཡུལ་ཅན་དུ་གྲུབ་པ། སྒྲ་རྟོག་སེལ་འཇུག་ཏུ་གྲུབ་པ་དེ་ལ་ཡང་རྩ་བ་བྱས་ན་ག་ཚོད་ཡོང་གི་འདུག་ཤོ་ལོ་ཀ་གཅིག་ཁྱབ་གཞི་སྒྲོ་འདོགས་ཇི་སྙེད་པ། དེ་ཚེ་ཤིན་ཏུ་ངེས་པ་དང་། སྒྲ་ཡི་དེ་ཉིད་ཁོ་ན་སྟེ། དེ་དག་སྤྱོད་ཡུལ་ཐ་དད་ཅན། ད་དེ་གི་མ་གཞུང་སྦྱོར་བཀོད་ཡོང་དུས་དེ་ན། སྒྲ་རྟོག་དེ་དག་སྤྱོད་ཡུལ་ཐ་དད་པ་ཅན་གྱིས། ཨ་ནི་ག་རེ་སེལ་འཇུག་ཏུ་གྲུབ་སྟེ། དེ་དག་སྤྱོད་ཡུལ་ཐ་དད་ཅན། དེ་དག་སྤྱོད་ཡུལ་ཐ་དད་ཅན། སྒྲ་རྟོག་དེ་དག་སྤྱོད་ཡུལ་ཐ་དད་ཅན་གྱི་སེལ་འཇུག་ཏུ་གྲུབ་སྟེ་ལབ་དུས། ཨ་ནི་ག་རེ་ཡིན་པ། སེལ་འཇུག་ཏུ་གྲུབ་སྟེ་ཟེར་དུས། བསྒྲུབ་བྱའི་ཆོས་དེ་སེལ་བ་མི་འདུག་བ། དེ་ནས་ཁྱབ་གཞི་སྒྲོ་འདོགས་ཇི་སྙེད་པ། དེ་ཚེ་ཤིན་ཏུ་ངེས་པ། སྒྲ་ཡི་དེ་ཉིད་ཁོ་ན་ངེས་པའི་རྟགས་བཀོད་ཡ་དེ་འདུག་བ། རྟགས་ག་རེ་ཟེར་ན་སྒྲ་ཡི་ཆོས་ལ་ཟེར་ན་ཁྱད་གཞི་སྒྲ་བྱས་ནས་དེ་གི་ཁྱད་ཆོས། དེ་གི་ཁྱད་གཞི་སམ། ཆོས་ལ་ཁྱད་གཞི་གཞན་དང་གཞན་དུ་སྒྲོ་འདོགས་པ་ཇི་སྙེད་ཡོད་པ་དེ་སེལ་བའི་ཕྱིར་ངེས་པ། དེ་སེལ་བའི་ཕྱིར་ངེས་པ་དང་། སྒྲ་ཡི་དེ་ཉིད་ཁོ་ན་འཇོག་པར་གྲུབ་པའི་ཕྱིར། ཁྱབ་གཞི་སྒྲོ་འདོགས་ཇི་སྙེད་པ། དེ་ཚེ་ཤིན་ཏུ་ངེས་པ་དང་། སྒྲ་ཡི་དེ་ཉིད་ཁོ་ན་ངེས་པའི་ཕྱིར། རྒྱུ་མཚན་དེ་ཡི་ཕྱིར་ན་ཨ་ནི་ག་རེ་ཟེར་སོང་། དེ་དག་སྤྱོད་ཡུལ་ཐ་དད་ཅན། སྒྲ་རྟོག་དེ་དག་སྤྱོད་ཡུལ་ཐ་དད་པ་ཅན་གྱི་སེལ་འཇུག་ཏུ་གྲུབ་སྟེ་ཟེར་ར་འདུག་འོ་ད་དུ། ད་འདི་གི་རྟགས་དེ་བཀོད་པ་ཡིན་ན་གཞུང་སྦྱོར་དེ་བཀོད་པ་ཡིན་ན་ད་འདི་ལ་ཡང་རྟགས་གསལ་འདྲ་ཞིག་བཏང་པ་ཡིན་ན་འོ་ན། སྒྲ་རྟོག་དེ་དག་ཆོས་ཅན། སྤྱོད་ཡུལ་ཐ་དད་པ་ཅན་གྱི་སེལ་འཇུག་ཏུ་གྲུབ་སྟེ། སྒྲ་ཡི་ཆོས་ལ་ཁྱད་གཞི་གཞན་དང་གཞན་དུ་སྒྲོ་འདོགས་པ་ཇི་སྙེད་ཡོད་པ་དེ་སེལ་བའི་ཕྱིར། ཨ་ནི་ངེས་པ། དེ་སེལ་བའི་ཕྱིར་ངེས་པ་དང་སྒྲ་ཡི་དེ་ག་ས་དེ་ཉིད་ཁོ་ན་འཇོག་པ་གྲུབ་པའི་ཕྱིར། རྟགས་དེ་བཀོད་པ་རེད། ད་རྟགས་དེ་བཀོད་པ་ཡིན་ན་རྟགས་དེ་ཡི་བསྒྲུབ་བྱ་རྟོགས་ཡོང་དུས། སྒྲ་རྟོག་དེ་དག་སྤྱོད་ཡུལ་ཐ་དད་པ་ཅན་གྱི་སེལ་འཇུག་ཡིན་པ་གྲུབ་འགྲོ་བ་རེད། སྒྲ་རྟོག་སེལ་འཇུག་རྟོགས་ཡོང་གི་འདུག་སྒྲ་རྟོག་སེལ་འཇུག་རྟོགས་ན། ཨ་ནི། དེ་འདྲ་ཡི་སྦྱོར་བ་དེ་ཆོས་ཅན། ཡང་ཆོས་ཅན་གྱི་ཚད་མ་དེ་ལས་ཚད་མ་གཞན་དང་སྒྲ་གཞན་འཇོག་ན། ཡང་སེལ་བའི་ཡུལ་ཅན་ཡིན་པས་ཁྱབ་པ་སྒྲུབ་པའི་ཁྱབ་སྒྲུབ་ཀྱི་རིགས་པ་མ་ཡིན་པར་ཐལ། མ་ཡིན་པར་ཐལ། དེའི་བསྒྲུབ་བྱ་རྟོགས་སོང་ན་རྩ་བའི་རྟགས་ཀྱི་བསྒྲུབ་བྱ་རྟོགས་པས་ཁྱབ་པའི་ཕྱིར། རྩ་བའི་རྟགས་ཀྱི་བསྒྲུབ་བྱ་རྟོགས་སོང་ན་དེ་ནི་ཁྱབ་པ་སྒྲུབ་པའི་རིགས་པ་ཆགས་ཀྱི་མ་རེད་བ། བྱས་ཙང་རྩ་བའི་རྟགས་ཀྱི་ཁྱབ་པ་སྒྲུབ་པའི་རིགས་པ་མ་ཡིན་པར་ཐལ། མ་ཡིན་པར་ཐལ། རྟགས་དེ་གི་ཁྱབ་པ་སྒྲུབ་པའི་རིགས་པ་དེ་གི་རིགས་པ་དེ་གི་བསྒྲུབ་བྱ་རྟོགས་སོང་ན། བྱས་ན། ཨ་ནི་ག་རེ་ཟེར་སོང་། སྤྱོད་ཡུལ་ཐ་དད་པ་ཅན་གྱི་སེལ་འཇུག་ཏུ་གྲུབ་སྟེ་ཟེར་རེད། བྱས་ན་སྤྱོད་ཡུལ་ཐ་དད་པ་ཅན་གྱི་སེལ་འཇུག་ཏུ་གྲུབ་པ། སེལ་འཇུག་ཏུ་གྲུབ་པ། ད་སེལ་འཇུག་གྲུབ་པ་ཟེར་ན་མིན་ན་སེལ་འཇུག་རྟོགས་ཡོང་གི་རེད། རྟོགས་སོང་ན་སྒྲ་རྟོག་སེལ་འཇུག་རྟོགས་འདྲ་ཡིན་པའི་ཕྱིར། སྒྲ་རྟོག་དེ་དག་སྤྱོད་ཡུལ་ཐ་དད་པ་ཅན་གྱི་སེལ་འཇུག་ཏུ་གྲུབ་སྟེ། ཟེར་ཡོང་དུས། ཡང་རྟགས་དེ་གི་བསྒྲུབ་བྱ་རྟོགས་འགྲོ་དུས། མདོ་དེ་ན་ཁྱབ་པ་སྒྲུབ་པའི་རིགས་པ་དེ་གི་བསྒྲུབ་བྱ་རྟོགས་སོང་ན། རྩ་བའི་རྟགས་ཀྱི་བསྒྲུབ་བྱ་རྟོགས་པས་ཁྱབ་པའི་ཕྱིར། ཁྱབ་ན་རྩ་བའི་རྟགས་ཀྱི་ཁྱབ་པ་སྒྲུབ་པའི་རིགས་པ་མ་ཡིན་པར་ཐལ། འོ་དེ་ཟེར། བྱས་པ་ཆོས་ཅན། མི་རྟག་སྟེ་སྐད་ཅིག་མ་ཡིན་པའི་ཕྱིར། རྟགས་དེ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི། ཨ་ནི་ག་རེ། རྗེས་ཁྱབ་སྒྲུབ་བྱེད་ལྟོས་མེད་ཅན་གྱི་རྟགས་རེད། རྟག་པ་ཆོས་ཅན་བྱས་པ་ཅན་དེ་རིགས་འདྲ་ཞིག་བསྡུ་བྱ་གནོད་པ་སྟོང་ཡིན་ཞེས་ལབ་ན། བསྡུ་བྱ་བསྒྲུབ་བྱ་གནོད་པ་བྱེད་པའི་རྟགས་རོ། རྟགས་འདི་གཉིས་ཀྱི་བསྒྲུབ་བྱ་རྟོགས་སོང་ན། བྱས་ཙང་རྩ་བའི་རྟགས་ཀྱི་བསྒྲུབ་བྱ་རྟོགས་མི་དགོས་པའི་ཕྱིར། སྒྲ་མི་རྟག་པ་རྟོགས་དགོས་མ་རེད་བ། འོ་དེ་ལ་དེ་ག་ནང་ཕྱོགས་ཆོས་སྒྲུབ་པའི་རིགས་པ་བཀོད་ནས་སྒྲ་ཇི་བཞིན་བྱས་པ་ཡིན་ཏེ། སྐད་ཅིག་མ་ཡིན་པའི་ཕྱིར་ལབ་ནས་འགྲིག་གི་འདུག་འོ་ད་ཚུལ་གསུམ་རྟགས་ལ་བརྟེན་རྟོགས་ངེས་ཡིན་ན། བསྒྲུབ་བྱ་གྲུབ་ནས་ནི་ཚུལ་གསུམ་གྲུབ། ཚུལ་གསུམ་གྲུབ་པ་ལ་བརྟེན་ནས་ནི་ག་རེ། རྟགས་ཅན་རྗེས་དཔག་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་སྐྱེ་དགོས་པ་ཡིན་པའི་ཕྱིར། དེ་ནང་བཞིན་བྱས་ན། ད་གིན་རྩ་བའི་རྟགས་ང་དོན་གྱི་རང་གི་ངོ་བོ་ཅན་ཞེས་པའི་རྩ་བའི་རྟགས་ཀྱིས་རང་རྒྱུད་འཕངས་ཡོང་དུས། སྒྲ་ཆོས་ཅན། རང་ཉིད་ཡུལ་དུ་བྱེད་པའི་སྒྲ་རྟོག་སེལ་འཇུག་ཡིན་ཏེ། ཆོས་ཀྱི་སྟེང་དུ་ཚད་མ་གཞན་དང་སྒྲ་གཞན་འཇུག་པའི་རྟགས་བཀོད་རོ། ད་རྟགས་དེ་གི་ཁྱབ་པ་སྒྲུབ་པའི་རིགས་པ་བཀོད་ཡོང་དུས། བྱས་ན་ཁྱབ་བྱེད་སྒྲོ་འདོགས་ཇི་སྙེད་པ་ཞེས་སོགས་ཀྱི་ཤོ་ལོ་ཀ་དགུ་དང་ཚིག་རྐང་གསུམ་ཡོད་ནི་ཅི་ཡོད། དེ་རྩ་བའི་རྟགས་ཀྱི་ཁྱབ་པ་སྒྲུབ་པའི་རིགས་པ་བསྟན་པ་གཞུང་དེ་ཡིན་པར་ཐལ། དེ་ལ་ད་ལྟ་ང་ཁྱབ་བྱེད་སྒྲོ་འདོགས་ཇི་སྙེད་པ་ཞེས་སོགས་ཤོ་ལོ་ཀ་དང་པོ་དེ་གིས་རྩ་བའི་རྟགས་ཀྱི་ཁྱབ་པ་སྒྲུབ་པའི་རིགས་པ་བསྟན་ཡོང་དུས། ཁྱབ་པ་སྒྲུབ་ཁྱབ་སྒྲུབ་ཀྱི་རིགས་པ་བཀོད་ཡོང་དུས། སྒྲ་དོན་དང་བརྡ་ཆོས་ཐ་དད་པ་ཅན་གྱི་སེལ་འཇུག་ཏུ་གྲུབ་སྟེ། སྒྲ་ཡི་ཆོས་ལ་ཁྱབ་བྱེད་གཞན་དང་གཞན་དུ་སྒྲོ་འདོགས་ཇི་སྙེད་ཡོད་པ་དེ་སྲིད་དེ་སེལ་བའི་ཕྱིར་ངེས་པ་དང་། དེ་སེལ་བའི་ཕྱིར་ངེས་པ་དང་སྒྲ་ཡི་དེ་ཁོ་ན་དེ་ཉིད་ཁོ་ན་འཇུག་པར་གྲུབ་པའི་ཕྱིར་རྟགས་དེ་བཀོད་པ་རོ། དེ་ཁྱབ་སྒྲུབ་ཀྱི་རིགས་པ་མ་ཡིན་པར་ཐལ། དེ་རྟགས་དེ་གི་བསྒྲུབ་བྱ་རྟོགས་སོང་ན་རྩ་བའི་རྟགས་ཀྱི་བསྒྲུབ་བྱ་རྟོགས་འགྲོ་ཡིན་པའི་ཕྱིར། ཡིན་པར་ཐལ། སྒྲ་དེ་ཆོས་ལ་འཇུག་པའི་སྒྲ་རྟོག་སེལ་འཇུག་རྟོགས་འགྲོ་ཡིན་པའི་ཕྱིར། ཡིན་པར་ཐལ། སྒྲ་དོན་དང་བརྡ་ཆོས་ཐ་དད་པ་ཅན་གྱི་སེལ་འཇུག་དེ་གྲུབ་འགྲོ་ཡིན་པའི་ཕྱིར། དེ་ལ་ཁྱབ་སྒྲུབ་ཀྱི་རིགས་པ་མ་ཡིན་པར་ཐལ་ཟེར། ངོ་བོ་འདུག་ཟེར་ནས་དོགས་གཅོད་བྱེད་ཀྱི་ཡིན་ནི་རྟགས་སུ་བཏང་ཡ་འདུག་བ། དེ་ཅིའི་ཕྱིར། འོ་ན་རྟག་པ་བྱས་སྟོང་དུ་ངེས་པའི་ཚད་མ་གཅིག་པུ་དེས། ཚད་མ་གཅིག་པུ་དེ་གིས་བྱས་པའི་སེལ་བའི་དབྱེ་བ་མཐའ་དག་གིས་སྟོང་པར་ངེས་པ་འགལ་ལོ་ཞེ་ན། རྟག་པ་བྱས་སྟོང་དུ་ངེས་པའི་ཚད་མ་གཅིག་པུ་དེ་གིས་ནི་ག་རེ་བྱས་པའི་སེལ་བའི་མཐའ་དག་རྟག་པས་སྟོང་པ་ངེས་ཀྱི་རེད་བ། བྱས་ན་འདི་རྟག་པས་སྟོང་པ་ངེས་ག་ཟེར་བར། ངེས་པར་འགྱུར་རོ་ཞེ་ན། ངེས་པ་དང་འགལ་ལོ་ཟེར་བས། སྟོང་པ་རྟོགས་པ་དང་ངེས་པ་དང་འགལ་ལོ་ཞེ་ན། སྐྱོན་མེད་དེ། ཚད་མ་གཅིག་གིས་སྒྲོ་འདོགས་དུ་མ་གཅོད་པར་བྱ་བ་མི་བྱེད་ན། བྱས་ན་ད་གིན་ལབ་རྟག་པ་བྱས་སྟོང་རྟོགས་པ་ནི་རྟག་པ་དེ་ཉིད་བྱས་པས་སྟོང་པའི་སེལ་བའི་མཐའ་དག་གིས་སྟོང་པ་རྟོགས་པའི་སྒྲོ་འདོགས་མ་རྟོགས་ན། དེའི་གྲངས་དང་བཅས་པའི་སྒྲོ་འདོགས་དེ་ཡང་མ་ཆོད་ན། ཚད་མ་གཅིག་གིས་སྒྲོ་འདོགས་དུ་མ་གཅོད་པའི་བྱ་བ་མི་བྱེད་ན། སྒྲོ་འདོགས་ཀྱི་གྲངས་དང་བཅས་པའི་ཚད་མ་རྫས་ཐ་དད་བསྟན་དགོས་ལ། དེ་ཡིན་ན་སྒྲོ་འདོགས་ཀྱི་གྲངས་དང་བཅས་པའི་གི་དེ་གི་ག་རེ་ཟེར་དགོས་རེད། ཕྱི་ཡུལ་མེད་པ་ཟེར་ན་ཡང་མི་འདུག་དེ་ཁེགས་པའི་གི་ཚད་མ་དེ་ཡང་རྫས་ཐ་དད་པ་གྲངས་དང་མཉམ་པ། སྒྲ་ཡི་སྟེང་ན་བྱས་པ་རྟོགས་པའི་ཚད་མ། སྒྲ་ཡི་སྟེང་ན་མི་རྟག་པ་རྟོགས་པའི་ཚད་མ་ནང་བཞིན་བྱས་ནས་ཚད་མ་འདི་འདྲའི་གི་ཚད་མ་རྫས་གཞན་ཨ་ནི་ག་རེ་ཟེར་དགོས་རེད། ངོ་བོ་གྲངས་དང་མཉམ་པ་བསྟན་དགོས་པ་ཅིག་རེད། དེ་བསྟན་ན་ཨ་ནི་འགྲིག་གི་མ་རེད་ཟེར་ན། འོ་ད་དུ་བསྟན་དགོས་ལ། བྱ་བ་བྱས་ན། ཚད་མ་གཅིག་གིས་སྒྲོ་འདོགས་ཀུན་གཅོད་པར་བྱ་བ་བྱས་ན། སྒྲོ་འདོགས་ཀྱི་གྲངས་དང་མཉམ་པའི་ངེས་ཤེས་ཀྱི་ལྡོག་པ་ཡང་དང་ཡང་ལྡན་པ་དགོས་ཤིང་། དེ་ཡང་བྱས་སྟོང་དུ་ངེས་པའི་ཚད་མ་དེ་གིས་སྒྲ་ཡི་བྱས་སྟོང་དུ་ཡང་ངེས། བུམ་པ་བྱས་སྟོང་དུ་ཡང་ངེས་ཞེས་བརྗོད་པ་ན། ཨ་ནི་སྒྲ་དེ་དག་དང་དེའི་རྗེས་སུ་འགྲོ་བའི་གི་རྟོག་པ། སྒྲ་རྟོག་གཉིས་པོ་དེ་གི་སྤྱོད་ཡུལ་ཐ་དད་པ་ཅན་ཁོ་ན་ཡིན་པ་འགལ་བ་ཅུང་ཟད་ཀྱང་མེད་དོ། ད་ད་གིན་ང་ཚོས་དེ་དག་སྤྱོད་ཡུལ་ཐ་དད་ཅན་ཟེར་བ་རེད་བ། བྱས་ཙང་དཔེར་ན་སྒྲ་ཡི་སྟེང་དུ་ཨ་ནི་སྒྲ་ཡི་ཁྱད་ཆོས་བྱས་མི་རྟག་ལ་སོགས་པ་འཇོག་པའི་གི་ཚད་མ་གཞན་དང་གཞན་ཡོད་རེད། དེ་བརྗོད་པའི་སྒྲ་ཡང་སྒྲ་བརྗོད་པའི་སྒྲ་ཞེས་བརྗོད་པའི་སྒྲ་ལས་ཨ་ནི་སྒྲ་ཡི་སྟེང་དུ་བྱས་མི་རྟག་ལ་སོགས་པ་བརྗོད་པའི་སྒྲ་ལོགས་ཀ་བྱས་ནས་ཡོད་རེད། བརྗོད་བྱ་ཐ་དད་པ་ཡིན་སོང་ཙང་ག་རེ། རྗོད་བྱེད་ཐ་དད་པ་བྱས་ནས་ཡོད་རེད་བ། བྱས་ཙང་དེ་ཡིན་སོང་ཙང་སྤྱོད་ཡུལ་ཐ་དད་པ་ཅན་རེད་ཟེར་གི་རེད། དཔེར་ན་སྒྲ་བརྗོད་པའི་ཚད་མ་དེ་གིས་ཨ་ནི་སྒྲ་ཡི་སྟེང་དུ་བྱས་མི་རྟག་ལ་སོགས་པ་ཨ་ནི་རྟོགས་ཐུབ་ཀྱི་མ་རེད། རང་མ་ཡིན་སྒྲོ་འདོགས་གཅོད་ཐུབ་ཀྱི་མ་རེད། བྱས་ཙང་དེ་ཚེ་གྲངས་དང་མཉམ་པ་ཡོད་པ་ནང་བཞིན་བྱས་ནས་དེ་འཛིན་པའི་རྟོག་པ་དང་དེ་བརྗོད་པའི་སྒྲ་ཡང་ལོགས་ཀ་ལོགས་ཀ་བྱས་ནས་ཡོད་རེད། བྱས་ཙང་འདི་དག་སྤྱོད་ཡུལ་ཐ་དད་ཅན། ད་སེལ་འཇུག་ཡིན་ན་ད་ནི་འཇུག་ཚུལ་ལོགས་ཀ་ཡོད་པའི་ཆ་ཀུན་ཡོད་ན་ད་དེ་གི་ཐ་སི་བཏང་རོགས། ང་ཚོ་གཅིག་གིས་སྟོང་པ་ངེས་ན་ཤེས་རབ་སྟོང་པ་ངེས་དགོས་ས་རེད། རྟག་པ་བྱས་པས་སྟོང་པ་ངེས་འོང་དུས་ཨ་ནི་རྟག་པ་དེ་ཉིད་བྱས་པས་སྟོང་པའི་ཁྱད་པར་སེལ་བའི་མཐའ་དག་གིས་སྟོང་པ་ངེས་མི་དགོས་པ་མ་ངེས་པར་ཐལ། མི་ངེས་པར་ཐལ། ཨ་ནི་ཁོ་སྒྲ་རྟོག་སྤྱོད་ཡུལ་ཐ་དད་པ་ཡིན་པའི་ཕྱིར། ད་ཟེར་དུས་གཏོང་དགོས་ད། བྱས་ན་སྒྲ་རྟོག་སྤྱོད་ཡུལ་ཐ་དད་པ་ཡིན་ན་འགལ་བ་ཡོང་གི་འདུག་ཚད་མ་གྲངས་དང་མཉམ་པ་བསྟན་དགོས་བྱེད་ཀྱི་འདུག་བྱས་ན་རྟག་པ་བྱས་སྟོང་ངེས་པ་ནི་རྟག་པས་སྟོང་པའི་ཁྱད་པར་གྱིས་རྟག་པ་དེ་ཉིད་བྱས་པས་སྟོང་པའི་སེལ་བའི་མཐའ་དག་གིས་སྟོང་པ་ངེས་ཀྱི་རེད། དེ་ཡིན་ན་ཆོས་ཐ་དད་པ་རེད་མི་འདུག་ཨ་རྟགས་གསལ་བཏང་བ། དེ་ངེས་ཀྱི་ཡོད་ན་ཆོས་ཐ་དད་པ་དང་འགལ་འགྲོ་གི་འདུག་གལ་སྲིད་དེ་མི་ངེས་ལབ་ཀྱི་ཡིན་ན། མ་ངེས་ལབ་ཀྱི་ཡིན་ན་ནི། རྟག་པ་བཞི་དང་ངེས་པ་ནི་རྟག་པས་བསྡུས་པའི་ཤེས་པ་གསལ་བ་མཐའ་དག་གིས་སྟོང་པ་མ་རྟོགས་ན། ཨ་ནི་དེ་གྲངས་དང་མཉམ་པའི་གི་ཚད་མ་ཡང་ལོགས་ཀ་བཞག་གི་བྱེད་ཀྱི་རེད། དེ་ཡོད་མ་རེད་བ། དེ་བཏང་བར་ཐལ། ད་རང་ལུགས་ཀྱི་སྐྱོན་ཡོད་མ་རེད། དེ་སྒྲོ་འདོགས་ག་རེ་ཟེར་བ་རྟག་པས་བྱས་པས་སྟོང་པ་རྟོགས་འགྲོ་དུས་རྟག་པ་དེ་ཉིད་བྱས་པས་བསྡུས་པའི་གསལ་མཐའ་དག་གིས་སྟོང་པ་རྟོགས་ཀྱི་རེད། དེ་རྟག་པ་བྱས་སྟོང་རྟོགས་པའི་ཚད་མ་དེ་ག་རང་གིས་རྟོགས་ཐུབ་ཀྱི་རེད། སྒྲོ་འདོགས་དེ་ཡང་རྟག་པ་ཨ་ནི་ག་རེ་མ་བྱས་པ་རྟག་པ་ག་རེ་ཟེར་དགོས་རེད། བྱས་པ་འཛིན་པའི་སྒྲོ་འདོགས་དེ་ག་རང་ཁོ་ཁེགས་འགྲོ་དེ་ཁོ་ཁེགས་ཁོ་ཆོད་འགྲོ་གི་རེད། ཁོ་ལོགས་ཀ་བསྟན་དགོས་ཀྱི་ཡོད་མ་རེད། བྱས་ཙང་བྱ་བ་བྱས་ན་ཡང་སྒྲོ་འདོགས་ཀྱི་གྲངས་དང་མཉམ་པའི་ངེས་ཤེས་ཀྱི་ལྡོག་པ་དང་ལྡན་པ་བྱ་བ་གཞན་གྱི་ལྡོག་པ་ལྡན་པ་དགོས་ཤིང་། དེ་ཡང་བྱས་སྟོང་དུ་ངེས་པའི་ཚད་མ་དེ་གིས་སྒྲ་ཡི་བྱས་སྟོང་དུ་ཡང་ངེས། བུམ་པ་བྱས་སྟོང་དུ་ཡང་ངེས་ཞེས་བརྗོད་པ་ན། སྒྲ་དེ་དག་དང་དེའི་རྗེས་སུ་འགྲོ་བའི་རྟོག་པ་དེ་དག་ཆོས་ཐ་དད་པ་ཅན་ཁོ་ན་ཡིན་པར་འགལ་བ་ཅུང་ཟད་ཀྱང་མེད་དོ། བྱས་ན་དེ་རྟོགས་པ་ཡིན་ན་ཡང་སྒྲ་དོན་དེ་དག་ཆོས་ཐ་དད་པ་ཡིན་པ་ལ་འགལ་བ་གང་ཡང་ཡོད་མ་རེད། འདུག་སེ། ད་ཡིན་ནའི་ང་ཚོ་དེ་ལབ་དགོས་རེད། བྱས་ན་རྟག་པས་བྱས་པས་སྟོང་པ་ངེས། རྟག་པས་བྱས་པས་སྟོང་པའི་གསལ་མཐའ་དག་གིས་སྟོང་པ་ངེས་ཀྱི་རེད། སྒྲ་དང་སྒྲ་ཡི་བྱས་པ་ཁྱད་པར་གཞིར་བཟུང་ནས་སྟོང་པ་ངེས་དགོས་ཡོད་མ་རེད། དཔེར་ན་བྱས་པ་རྟག་པས་སྟོང་པ་རྟོགས་འོང་ན་བྱས་པས་སྟོང་པའི་ཁྱད་པར་གསལ་དང་རྟག་པས་སྟོང་པ་རྟོགས་འགྲོ་གི་རེད། ཡིན་ན་ཡང་དེ་སྟོང་པ་རྟོགས་ཚུལ་དེ་ཁྱད་གཞི་བྱས་པ་ལྟ་བུ་གཞིར་བཟུང་ནས་ཨ་ནི་སྒྲ་ཡི་བྱས་པ་ལ་སོགས་པའི་སྟོང་པ་རྟོགས་དགོས་ཡོད་རེད་མ་གཏོགས། རྟག་པས་སྟོང་པ་རྟོགས་དགོས་ཡོད་རེད་མ་གཏོགས། སྒྲ་ཡི་བྱས་པ་ཁྱད་པར་གྱི་གཞིར་བཟུང་ནས་རྟག་པས་སྟོང་པ་རྟོགས་དགོས་ཡོད་མ་རེད། བྱས་ན་སྒྲོ་འདོགས་གྲངས་དང་མཉམ་པའི་གི་ག་ཚོད་གཅོད་པ་དེ་ཡང་ཁྱད་གཞི་ད་ང་ཚོས་བྱས་པ་ལྟ་བུ་གཞིར་བཟུང་བའི་སྟེང་ནས་སྒྲོ་འདོགས་གཅོད་ཚུལ་དེ་རེད་མ་གཏོགས་ལ་ཡ། ཨ་ནི་ཁོ་སྒྲོ་འདོགས་གྲངས་དང་ཡོད་པ་ནང་བཞིན་གྲངས་དང་མཉམ་པ་ཡོད་པ་ནང་བཞིན་ཁྱད་གཞི་ཡང་རང་རང་བྱས་ན་སྒྲ་ཡི་བྱས་པ་དང་བུམ་པའི་བྱས་པ་ལ་ཁྱད་གཞི་སོ་སོར་བཟུང་ནས་སྒྲོ་འདོགས་གཅོད་པ་ཡིན་ན། ཨ་ནི་ག་རེ་ཆགས་འགྲོ་གི་རེད། ཆོས་ཐ་དད་པ་མ་ཡིན་གྱི་ཆགས་འགྲོ་གི་རེད། འོ་ད་འགལ་བ་ཡོད་མ་རེད། ཡ་ད་འདི་ཚོ་འགྲིག་གི་འདུག་ད་སྒྲ་དོན་སེལ་བའི་རྒྱན་དུ་འགྲོ་བ་ཟེར། ད་དེ་ཡིན་ཙང་སྒྲ་དོན་སེལ་འཇུག་རེད་དེ་བྱེད། ད་སྒྲོ་འཇུག་ཏུ་དགག་པ། རྒྱན་དུ་དངོས་པོ་གཅིག་སྨྲ་བ་འགྲངས་པ་བློ་གཅིག་གིས་ཁྱབ་ན། གཞན་ཡོད་མ་ཡིན་དེ་ཡི་རྣམ་གྲངས་པ་ནི་རྒྱན་དུ་འགྱུར། སེལ་བའི་འཇུག་པ་ལ་གཞན་དུ། ད་སྒྲ་རྟོག་དེ་སེལ་འཇུག་ལས་གཞན། རང་ཡུལ་ལ་འཇུག་འོང་དུས་རང་ཡུལ་ལ་སེལ་བའི་དབང་གིས་བརྡ་ཡི་དབང་གིས་འཇུག་པ་ལས་གཞན་དུ། སྒྲ་ཡི་དངོས་པོ་གཅིག་པུ་ཡི་ཆ་ཤས་མཐའ་དག་ལ་ཡང་འགྲངས་པ་བློ་ཡི་རྟོག་པ་གཅིག་གི་ཡུལ་དུ་བྱས་པས་ཁྱབ་ན། ད་ང་ཚོ་ད་ལྟ་དེ་ཕྱིར་དངོས་པོ་མཐོང་བ་ཡིན། ད་ལྟ་མཐོང་བ་གཉིས་གསུངས་པ་ནང་བཞིན་གྱི་སྒྲུབ་པའི་དངོས་པོ་དབང་གིས་འཇུག་སོང་ན། ཨ་ནི་སྒྲ་ཡུལ་དུ་བྱས་ཡོང་དུས་སྒྲ་ཡི་སྟེང་དུ་བྱས་མི་རྟག་ལ་སོགས་པ་ཚང་མ་ག་རེ་རེད། ཡུལ་དུ་བྱས་པས་ཁྱབ་དགོས་རེད་བ། འོ་ཡུལ་དུ་བྱས་པས་ཁྱབ་པ་ཡོད་ན། ཁྱབ་པ་ཡོད་ན། བྱས་པ་བརྗོད་པའི་སྒྲ་དང་མི་རྟག་པ་བརྗོད་པའི་སྒྲ་གཉིས་རྣམ་གྲངས་པ་ཉིད་དུ་འགྱུར་བར་ཐལ། གཞན་དུ་དངོས་པོ་གཅིག་པའང་འགྲངས་པ་བློ་གཅིག་གིས་ཁྱབ་ན། དེ་ཡིན་པ། ཁྱབ་པ་ཡོད་ན་ནི་ག་རེ་ཟེར་སོང་། རྣམ་གྲངས་པ་ནི་ཉིད་དུ་འགྱུར་ཟེར་དུས་ག་ལ་ཡ། སྒྲ་ཡི་སྟེང་དུ་བྱས་པ་ཞེས་བརྗོད་པའི་སྒྲ་དང་། སྒྲ་ཡི་སྟེང་དུ་མི་རྟག་པ་ཞེས་བརྗོད་པའི་སྒྲ་གཉིས་པོ་ཆོས་ཅན། སྒྲ་རྣམ་གྲངས་པ་ཡིན་པར་ཐལ། དེ་ག་ནང་བཞིན་གྱི་རྟོག་པ་དེ་གས་དེ་ག་རང་འཛིན་པའི་ཁྱབ་ཀྱི་ཡོད་ན། སྒྲ་ཡི་སྟེང་དུ་བྱས་པ་འཛིན་པའི་རྟོག་པ་དང་སྒྲ་ཡི་སྟེང་དུ་མི་རྟག་པ་འཛིན་པའི་རྟོག་པ་གཉིས་ཆོས་ཅན། བློ་རྣམ་གྲངས་པ་ཡིན་པར་ཐལ། ད་སྒྲ་བློ་རྣམ་གྲངས་པ་ལབ་ཀྱི་རེད་བ། སྒྲ་རྣམ་གྲངས་པ་བློ་རྣམ་གྲངས་པ་ཟེར། འོ་ཉིད་དུ་འགྱུར་བར་ཐལ། དེ་གཉིས་ཡུལ་གཞན་མ་ཡིན་པར། འཇུག་བྱ་དང་དགོས་པ་ཐ་དད་མེད་པས། འཇུག་གཞི་ཐ་དད་པ་ཡིན་པ་དེའི་ཕྱིར། གཞན་ཡུལ་མ་ཡིན་དེའི་ཕྱིར། ཟེར་ན་གཞན་ཡུལ་མ་ཡིན་པ་ཚང་མ་ཡུལ་དུ་བྱེད་མཁན། འོ་འདུག་ཟེར་ནས་ཚང་མ་ཡུལ་དུ་བྱེད་པ་ཙམ་གྱིས་མ་ཟད་པའི་གི་འཇུག་བྱ་ཡང་ཐ་དད་མེད་པ། དགོས་པ་ཡང་ཐ་དད་མེད་པའི་འཇུག་གཞི་ཐ་དད་པ་ཙམ་ཡིན་པའི་ཕྱིར་ལབ་པ་དང་། གཞན་ཡུལ་མ་ཡིན་དེའི་ཕྱིར། རྟགས་རེད་དོ། གཞན་དུ་དངོས་པོ་གཅིག་པའང་སྒྲ་ཡང་བློ་གཅིག་གིས་ཁྱབ་ན། ཨ་ནི་རྣམ་གྲངས་པ་ཉིད་དུ་འགྱུར་བར་ཐལ་ཟེར་ནས་གསལ་བ་རག་འདུག་འགྱུར་བར་ཐལ། གཞན་ཡུལ་མ་ཡིན་དེའི་ཕྱིར་ཟེར་ཏེ། དེ་གཉིས་ཡུལ་གཞན་མ་ཡིན་པར། སྒྲ་འཛིན་པའི་རྟོག་པ་གཅིག་ཡིན་དུས་ཟེར་ན་འགྲིག་གི་འདུག་ཡང་མིན་སྒྲ་འཛིན་པའི་རྟོག་པ་དེ་ག་རང་གིས་སྒྲ་ཡི་སྟེང་དུ་བྱས་མི་རྟག་ལ་སོགས་པ་ཚང་མ་ཡུལ་གཞན་མ་ཡིན་པ་ཅན་ཚང་མ་ཡུལ་དུ་བྱས་པའི་ཕྱིར། དེ་བྱས་སོང་ན། སྒྲ་ཡི་སྟེང་དུ་བྱས་པ་བརྗོད་པའི་སྒྲ་དང་སྒྲ་ཡི་སྟེང་དུ་མི་རྟག་པ་བརྗོད་པའི་སྒྲ་གཉིས་དེ་ག་རེ་ཆགས་སོང་། སྒྲ་རྣམ་གྲངས་པ་ཆགས་འགྲོ་གི་རེད། དེ་གཉིས་ཡུལ་གཞན་མ་ཡིན་པར་འཇུག་བྱ་དང་དགོས་པ་ཐ་དད་མེད་པར་འཇུག་གཞི་ཐ་དད་པ་ཡིན་པ་དེ་ཡི་ཕྱིར། དེ་བྱས། ད་འདི་ག་ཚོད་ལ་སྒྲ་རྣམ་གྲངས་པ་གི་དོན་ག་རེ་བཞག་བློ་རྣམ་གྲངས་པ་གི་དོན་ག་རེ་བཞག་ལྟ་སྟངས་གོ་ད། ཡང་ཕྱི་རོལ་གཉིས་པོའི་ད་རྟགས་གསལ་བཏང་པ་ཡིན་ན། དཔེར་ན་ཕྱི་རོལ་གཉིས་པོའི་ནང་ཚན་དུ་གྱུར་པའི་ལས་སུ་བྱས་པའི་སྒྲ་ནི་སྒྲ་ཆོས་ཅན་ཡིན་ཟེར་ན། སྒྲ་རྣམ་གྲངས་པ་ཡིན་པར་ཐལ་ཟེར་ལན་ག་རེ་བརྒྱབ། ཡིན་ཏེ། ཡིན་པ་ནི་བརྗོད་བྱ་དང་བརྗོད་བྱ་ཐ་དད། བརྗོད་བྱ་དང་དགོས་པ་ཐ་དད་མེད་པའི་བརྗོད་བྱ་ཐ་དད་པ་ཡིན་པའི་ཕྱིར། ག་རེ་མ་རེད། བརྗོད་བྱ་ཐ་དད་པ་མེད་པ་མ་རེད། བརྗོད་བྱ་དང་དགོས་པ་ཐ་དད་མེད་པ་མ་རེད་ལབ་དགོས་རོ། བརྗོད་བྱ་དང་དགོས་པ་ཐ་དད་ཡོད་རེད། བྱས་ཙང་ཤེས་རབ་སྙིང་པོའི་ནང་ཚན་བརྗོད་པའི་ལེགས་སོ་ལེགས་སོ་ཞེས་པའི་སྒྲ་གཉིས་པོ་དེ་སྒྲ་ཟློས་པའི་སྐྱོན་མ་རེད། བྱས་ཙང་བརྗོད་བྱ་དང་དགོས་པ་ཐ་དད་མེད་ན་ག་རེ་ཆགས་འགྲོ་གི་རེད། སྒྲ་ཟློས་པའི་སྐྱོན་ཆགས་འགྲོ། སྒྲ་རྣམ་གྲངས་པ་ཁེགས་པ་སྒྲ་ཟློས་པའི་སྐྱོན་ཆགས་འགྲོ། བྱས་ན་བརྗོད་བྱ་དང་དགོས་པ་ཐ་དད་ཡོད་པ་ཡིན་སོང་ཙང་ཨ་ནི་ག་རེ་ཆགས་སོང་། སྒྲ་རྣམ་གྲངས་པ་ཡིན་པར་ཐལ་ཟེར་ན་ཅི་ཡི་ཕྱིར། ཡིན་པ་ནི་བརྗོད་བྱ་དང་དགོས་པ་ཐ་དད་མེད་པའི་བརྗོད་བྱ་ཐ་དད་པ་ཡིན་པའི་ཕྱིར་ལབ་ན། རྟགས་མ་གྲུབ་ཟེར། མ་ཡིན་ཏེ། བརྗོད་བྱ་དང་དགོས་པ་ཐ་དད་མེད་པ་མ་ཡིན་པའི་ཕྱིར། འོ་ན་བརྗོད་བྱ་དང་དགོས་པ་ཐ་དད་མེད་པས། ཡ། ཚུར་མཐོང་གི་སོ་སོ་སྐྱེ་བོ་གི་ལེགས་སོ་ལེགས་སོ་ཞེས་པའི་སྒྲ་ཆོས་ཅན། སྒྲ་རྣམ་གྲངས་པ་ཡིན་པར་ཐལ་ལབ་ན། སོ་སོ་སྐྱེ་བོ། དེ་ན་ཤེས་རབ་སྙིང་པོའི་ནང་ཚན་བརྗོད་པའི་ལེགས་ལེགས་སོ་ཞེས་པའི་སྒྲ་དེ། སྒྲ་རྣམ་གྲངས་པ་མ་ཡིན་ཏེ། དགོས་པ་དང་བརྗོད་བྱ་ཐ་དད་མེད་པ་མ་རེད། དགོས་པ་ཁྱད་པར་ཅན་ཡོད་རེད་ས་རེད། ད་དགོས་པ་དང་བརྗོད་བྱ་ཐ་དད་མེད་མཁན་གྱི་སོ་སོ་སྐྱེ་བོ་རྣམས་ཀྱི་ལེགས་སོ་ལེགས་སོ་ཞེས་པའི་གི་སྒྲ་བརྡབས་ནས་བརྗོད་པ་སྦྱོར་བ་བརྡབས་ནས་བརྗོད་པ་བྱ་ཡོད་རེད། དེ་སྒྲ་གཉིས་སྒྲ་ཆོས་ཅན། ཡང་སྒྲ་རྣམ་གྲངས་པ་ཡིན་པར་ཐལ། དེ། ཨ་ནི་སྒྲ་རྣམ་གྲངས་སྒྲ་ཟློས་པའི་སྐྱོན་ཡིན་ན་སྒྲ་རྣམ་གྲངས་པ་ཡིན་པས་ཁྱབ་པར་ཐལ། ཤོག། ཤེས་རབ་སྙིང་པོའི་ནང་ཚན་བརྗོད་པའི་ལེགས་སོ་ལེགས་སོ། ཤེས་རབ་སྙིང་པོའི་ནང་ཚན་བརྗོད་པའི་ལེགས་ལེགས་སོ་ཞེས་པའི་སྒྲ་ཆོས་ཅན། སྒྲ་ཟློས་པའི་སྐྱོན་ཡིན་པར་ཐལ། སྒྲ་ཟློས་པའི་སྐྱོན་མ་རེད་བ། ཟློས་པའི་སྐྱོན་མ་ཡིན་བརྗོད་བྱ་དང་དགོས་པ་ཐ་དད་ཡོད་པའི་ཕྱིར། ཁོ་ཟློས་པའི་སྐྱོན་མ་རེད་བ། བྱས་ཙང་སྒྲ་ཟློས་པའི་སྐྱོན་ཡིན་ན་སྒྲ་རྣམ་གྲངས་ཁྱེད་རང་བརྗོད་བྱ་དང་དགོས་པ་ཐ་དད་མེད་མཁན་གྱི་སོ་སོ་སྐྱེ་བོ་གི་ལེགས་སོ་ལེགས་སོ་ཞེས་པའི་སྒྲ་ཆོས་ཅན། ཟེར་ན། སྒྲ་རྣམ་གྲངས་པ་ཡིན་ལབ་ན། ཨ་ནི་སྒྲ་ཟློས་པའི་སྐྱོན་ཡིན་ན་སྒྲ་རྣམ་གྲངས་པ་ཡིན་པས་ཁྱབ་པར་ཐལ། མ་ཁྱབ་པར་ཐལ། མཁས་གྲུབ་དགེ་ལེགས་དཔལ་བཟང་པོའི་དགོངས་པ་ཡིན་པའི་ཕྱིར། ཡིན་པ་དེ་ཉིད་མཛད་པའི། དྲི་ཆེན་རིགས་པའི་རྒྱ་མཚོ་ལས། སྒྲ་ཟློས་པ་དང་སྒྲ་རྣམ་གྲངས་ཙམ་གྱི་ཁྱད་པར་མ་ཕྱེ་བའི་བླུན་པོ་ཤིན་ཏུ་གོ་བར་བྱ་བའོ། ཞེས་གསུངས་པའི་ཕྱིར། ད་འདིའི་ལུང་ཆ་ཚང་མ་དྲངས་ན། འདི་རེད། ཁ་ཅིག་གིས་སྒྲ་རྣམ་གྲངས་པ་ནི། སྒྲ་རྣམ་གྲངས་པ་གི་ཁ་ཅིག་གི་ཚིག་ཅིག་བཞག་ཡོང་དུས་ཤེས་རབ་སྙིང་པོའི་མདོ་ལས། ལེགས་སོ་ལེགས་སོ་ཞེས་ལན་གཉིས་གསུངས་པ་དེ་ལྟ་བུའོ། ཞེས་ཟེར་རོ་ཟེར། དགོས་པ་ཆེན་པོ་ཡོད་པའི་ཕྱིར། ད་འདི་རང་ལུགས་པ་བཀག་ཡོང་དུས་བྱས་ཙང་ཤེས་རབ་སྙིང་པོའི་གི་ལེགས་སོ་ལེགས་སོ་ཞེས་པའི་སྒྲ་གཉིས་པོ་དེ་ལ་ཡང་ག་རེ་ལབ་སོང་། དགོས་པ་ཁྱད་པར་ཆེན་པོ་ཡོད་པའི་ཕྱིར་ཚུལ་དེ་མི་འཐད་དོ། དེ་དང་བརྗོད་བྱ་དང་དགོས་པ་ཐ་དད་མེད་པ་མ་རེད། དགོས་པ་ཆེན་པོ་ཡོད་པ་ཡིན་སོང་ཙང་ག་རེ་རེད། སྒྲ་རྣམ་གྲངས་པ་རེད་པས་ཟེར་ན། མ་རེད། དེ་གཅིག་བྱས། ད་དགོས་པ་ཁྱད་པར་གང་ཡང་མེད་བཞིན་དུ། ལེགས་སོ་ལེགས་སོ་ཞེས་བརྗོད་པ་ལྟ་བུ་ནི། སྒྲ་ཟློས་པའི་སྐྱོན་ཅན་ཡིན་གྱི། ད་སྒྲ་རྣམ་གྲངས་པ་ནི་མ་ཡིན་ལ། འོ་དེ། བྱས་ན་དགོས་པ། ག་རེ་ཟེར་སོང་། དགོས་པའི་ཁྱད་པར་གང་ཡང་མེད་བཞིན་དུ། ལེགས་སོ་ལེགས་སོ་ཞེས་བརྗོད་པའི་སྒྲ་ལྟ་བུ་དེ། སྒྲ་ཟློས་པའི་སྐྱོན་ཅན་རེད།